སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡོ་རོབ་གྲོས་ཚོགས་འཐུས་མི་རྣམ་པར་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་པ། ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཨི་ཊ་ལི་ནང་ཆོས་འབྲེལ་བསྐྱངས་བཞིན་འདུག། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12པ་བཞུགས་སྒར་དུ་དབུ་འཛུགས་གནང་བཞག། ད་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་3པའི་ཚེས་27དང་། 2018ལོའི་ཕྱི་ཟླ་5པའི་ཚེས་12རེས་གཟའ་སྤེན་པ་རེད། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་བརྙན་འཕྲིན་ལས་རིམ་དེ་དབུ་འཛུགས་མ་ཞུས་གོང་། ཐོག་མར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་གུས་མོ་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཚེས་7རེས་གཟའ་ཟླ་བའི་ཉིན་ཕོ་བྲང་དུ་རྒྱ་གར་གྱི་གཞོན་སྐྱེས་མཇལ་བཅར་བ་ཁག་ཅིག་ལ་མཇལ་ཁ་དང་ཆོས་ལུགས་མཐུན་སྒྲིལ་སྐོར་བཀའ་སློབ་སྩལ་གནང་མཛད་འདུག། India. རྒྱ་གར་འཕགས་ཡུལ་འདི་བཞིན་མི་རིགས་དང་སྐད་ཡིག་ལྷག་པར་ཆོས་ལུགས་འདྲ་མིན་དབར་འཆམ་མཐུན་ངང་ལོ་ངོ་སྟོང་ཚོ་མང་པོའི་རིང་གནས་བཞིན་པའི་ལམ་སྲོལ་བཟང་པོ་ཞིག་ཡོད་པ་དེར། ༸གོང་ས་མཆོག་གིས་དུས་རྟག་ཏུ་རྗེས་སུ་ཡི་རངས་དང་བསྔགས་བརྗོད་མཛད་བཞིན་ཡོད་པའི་སྐོར་བཀའ་གནང་འདུག། དེ་བཞིན་༸གོང་ས་མཆོག་གིས་གསར་ཤོག་ཅིག་གི་ནང་རྒྱ་གར་པན་ཇབ་མངའ་སྡེའི་ས་ཁུལ་ཞིག་ཏུ་སིག་མི་འབོར་4000ཡོད་པའི་ནང་ཧིན་རྡུ་མི་འབོར་400དང་ཁ་ཆེའི་མི་འབོར་400ཙམ་ལས་མེད་ན་ཡང་། ས་གནས་དེར་ཁ་ཆེའི་ལྷ་ཁང་གསར་རྒྱག་སྐབས་ས་གནས་ཡུལ་མི་ཚོས་མི་འབོར་ཉུང་བའི་ཁ་ཆེ་ཚོར་མཉམ་རུབ་ཀྱི་ཐོག་ནས་ཁ་ཆེའི་ལྷ་ཁང་གསར་རྒྱག་གི་ཐད་རོགས་ཕན་བྱས་ཡོད་པ་དེ། རྒྱ་གར་ནང་ཆོས་ལུགས་ཕན་ཚུན་དབར་མཐུན་སྒྲིལ་གྱི་དཔེ་མཚོན་བཟང་པོ་ཞིག་རེད་ཅེས་བཀའ་གནང་བ་དང་ཆབས་ཅིག་༸གོང་ས་མཆོག་གིས་རྒྱ་གར་གནའ་རབས་ཀྱི་བློའི་རྣམ་གཞག་དང་སེམས་ཁམས་རིག་པའི་གཞུང་ལུགས་དེ་དག་རྒྱ་གར་གྱི་ཐུན་མོང་མ་ཡིན་པའི་ལེགས་བཤད་ཡིན་དུས། དེང་དུས་ཤེས་ཡོན་ལམ་ལུགས་ཀྱི་ནང་དེ་དག་སླར་གསོ་ཐུབ་པ་དགོས་རྒྱུའི་བཀའ་སློབ་ལམ་སྟོན་ཕེབས་འདུག། ཕྱི་ཚེས་9ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་ཡོ་རོབ་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་དང་། ཕྱི་ཚེས་8ཉིན་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་གནང་འདུག་ལ། ཕྱི་ཚེས་10ཉིན་ཁོང་རྣམ་པས་གསར་འགོད་ལྷན་ཚོགས་ཤིག་བསྡུ་སྐོང་གནང་བའི་སར། རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཐོག་དྲག་གནོན་བྱེད་བཞིན་པར་ངོ་རྒོལ་གནང་བ་དང་། བོད་དོན་དཀའ་ངལ་སེལ་ཐབས་སུ་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་པ་གསུངས་འདུག། གནས་ཚུལ་ཞིབ་ཕྲ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བ་དེ་གཟིགས་གནང་འདུག། ཉེ་ལམ་ནས་བོད་དོན་རྒྱབ་སྐྱོར་གནང་མཁན་གྱི་ཡུ་རོབ་གྲོས་ཚོགས་འཐུས་མིའི་ཚོགས་ཆུང་ཟིག་རྒྱ་གར་རྡ་རམ་ས་ལ་ཕེབས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་ཁག་མཇལ་འཕྲད་གནང་བ་དང་ཆབས་ཅིག། སྤྱི་ཟླ་5པའི་ཚེས་པ་10ཉིན་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་གསུམ་ནས་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ཚོགས་ཁང་དུ་གསར་འགོད་གསལ་བསྒྲགས་ཟིག་སྤེལ་སྐབས། ཁོང་ཚོས་བོད་མི་ཚོར་གདུང་སེམས་མཉམ་སྐྱེད་དང་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་དབུ་མའི་ལམ་རྒྱབ་སྐྱོར་ཡོད་སྐོར་བཅས་གསུངས་སོང་། That we show and verify the solidarity also to the Tibetan people. Whenever you follow the resolution of the European Parliament with a big majority, we follow the middle way approach of His Holiness. ཁོང་གིས་ཡུ་རོབ་གྲོས་ཚོགས་སུ་མང་མོས་ཀྱི་སྒོ་ནས་དབུ་མའི་ལམ་རྒྱབ་སྐྱོར་གྱི་གྲོས་ཆོད་བཞག་ཡོད་པ་དང་། ང་ཚོས་རྒྱ་ནག་ནང་ངལ་རྩོལ་བསྒྱུར་བཀོད་ཀྱི་ལས་རིམ་ངོ་རྒོལ་བྱེད་ཀྱི་ཡོད་པ། དེ་བཞིན་རྒྱ་ནག་གཞུང་གིས་བཙན་གནོན་གྱི་རིགས་གང་ཡིན་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། ཁོང་ཚོས་བོད་མི་རྣམ་པར་ཤེས་ཡོན་སློབ་སྦྱོང་གི་ཐོབ་ཐང་དགོས་པར་ངོས་འཛིན་གནང་གི་ཡོད་པ་དང་། ལྷག་པར་སོ་སོའི་སྐད་ཡིག་བེད་སྤྱོད་དང་རིག་གཞུང་གོམས་གཤིས་གོང་སྤེལ་གྱིས། སོ་སོ་འཚོ་གནས་ཀྱི་ཐབས་ཤེས་གང་དྲག་གནང་ཆོག་པར་ཐོབ་ཐང་དགོས་ལུགས་ངོས་འཛིན་གནང་གི་ཡོད་པ་མ་ཟད། ཁོར་ཡུག་གཙང་མ་ཉར་རྒྱུ་ནི་ང་ཚོའི་གལ་གནད་ཆེ་ཤོས་སུ་བརྩི་གི་ཡོད་ཅེས་གསུངས་ཡོད་ཅིང་། དེ་མིན་ཡང་དེ་སྔ་དམར་ཤོག་གི་དབང་སྒྱུར་ནས་རང་དབང་ཐོབ་པ། ཡུ་རོབ་རོ་མ་ནི་ཡ་རྒྱལ་ཁབ་ཀྱི་ཡུ་རོབ་གྲོས་ཚོགས་འཐུས་མི་ཟིག་ནས། རྒྱ་ནག་དམར་ཤོག་གི་གཞུང་དེ་འཐོར་ཞིག་འགྲོ་སྲིད་པ་ཡིན་པས། བོད་མི་ཚོས་དེའི་རྗེས་འབྲེལ་གྱི་གནས་ཚུལ་ལ་གྲ་སྒྲིག་བྱ་དགོས་པ་གི་སྐོར་བསམ་ཚུལ་བཏོན་ཡོད། We should be prepared for the time when the Chinese communists will disappear. I mean, the system will collapse. They will not disappear. They will be there. ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞི་བའི་ཐབས་ལམ་བརྒྱུད། རང་དབང་དང་བདེན་དོན་སོགས་ཀྱི་བོད་དོན་འཐབ་རྩོད་གནང་བཞིན་པ་དེར། ཁོང་ཚོས་རྗེས་སུ་ཡི་རང་ཆེན་པོ་གནང་གི་ཡོད་པ་དང་། ཁོ་རང་དམར་ཤོག་གི་རྒྱལ་ཁབ་ཟིག་ནས་ཡོང་བ་གི་ཆ་ནས། སྤྱི་ལོ་1989ལོ་ཁོང་གི་རྒྱལ་ཁབ་ཏུ་དམར་ཤོག་གི་སྲིད་དབང་འཐོར་ཞིག་འགྲོ་སྐབས། ཁོང་ཚོ་ལ་གྲ་སྒྲིག་ཡག་པོ་མེད་པ་གི་ཉམས་མྱོང་གཏིང་ཟབ་བྱུང་ཡོད་པས། རྒྱ་ནག་དམར་ཤོག་གི་སྲིད་དབང་འཐོར་རྒྱུ་གི་གནས་ཚུལ་གྲ་སྒྲིག་བྱེད་དགོས་པ་དང་། དེའི་ཆེད་དུ་ཁོང་ཚོས་རྒྱ་བོད་མི་རིགས་དེ་འདྲར་སྦྱོང་བརྡར་ཕུལ་གི་ཡོད་པ་གི་སྐོར་ཡང་ངོ་སྤྲོད་གནང་གི་འདུག། Pray to the Dalai Lama in, like it is happening in Tibet, or people is threatened, is discriminated economically, is marginalized. And if we don't say nothing, it can happen tomorrow in any other part of the world, because འཛམ་གླིང་ས་ཕྱོགས་གང་དུ་རང་དབང་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་ན། ཁོ་རང་རང་དབང་ཆ་ཚང་ཡོད་པའི་མི་ཞིག་ཏུ་ཚོར་གི་མེད་པ་དང་། བོད་མི་ཚོ་ལ་རང་དབང་མེད་པས་ཀྱང་དེ་མཚུངས་སུ་ཚོར་གི་ཡོད། དེ་ཚོ་ནི་ཁོ་རང་བོད་རང་བཙན་རྩོད་མཁན་གྱི་བོད་མིའི་གྲོགས་པོ་ཟིག་ཡིན་པས། བོད་ལ་རང་བཙན་དགོས་ཀྱི་འདུག་ཅེས་པ་ཙམ་གྱི་གནད་དོན་མིན་པར། དེ་ནི་བདེན་དོན་དང་རང་དབང་། འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཟིག་ཡིན་པར་བརྟེན། བོད་ནང་གོང་ས་མཆོག་གིས་དད་མོས་བྱེད་མི་ཆོག་པ་དང་། དཔལ་འབྱོར་གྱི་ཆ་ནས་ཟུར་བཀར་དབྱེ་འབྱེད་སོགས་ལ་ང་ཚོས་གང་ཡང་མ་ལབ་པར་བསྡད་ན། ནམ་ཞིག་འཛམ་གླིང་ས་ཕྱོགས་གང་ནས་ཀྱང་དེ་འདྲ་ཡོང་སྲིད་པ་མ་ཟད། ཡུལ་ལུང་གང་ཡིན་ན་མི་རབས་རིམ་སོང་གིས་འཐབ་རྩོད་ཀྱིས། ཚད་ངེས་ཅན་གྱི་དམངས་གཙོ་དང་རང་དབང་ལོངས་སུ་སྤྱོད་བཞིན་པ་ལས། འབྱུང་འགྱུར་གང་ཡོང་ལ་ངེས་གཏན་མེད་པའི་གནད་དོན་དེ་གལ་ཆེན་ཡིན་པ་གི་སྐོར་གསལ་བཤད་གནང་སོང་། རྒྱལ་སྤྱིའི་ནང་ལ་རྒྱ་མིའི་སྟོབས་ཤུགས་དང་ནུས་སྟོབས་ལ་འདི་ག་ཙིག་གི་ཞེད་སྣང་དང་འཚེར་སྣང་དང་དེ་འདྲ་བྱས་པའི་སྐབས་དེ་འདྲ་ཞིག་ལ་ཡིན་པ་ཡིན་ནའི། ཁོ་རང་ཚོ་མི་གྲོས་ཚོགས་འཐུས་མི་དེ་ཚོ་གིས་ཨ་ནི་ང་ཚོ་རྡ་རམ་ས་ལ་ཕེབས་བྱས་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་བྱས་བོད་ཀྱི་གནད་དོན་ཐོག་ལ་ཨ་ནི་རྒྱབ་སྐྱོར་ཡོད་པ་འདི་ཨ་ནི་ཅིག་དངོས་སུ་སྟོན་བྱས་ཨ་ནི་གསར་འགོད་གསལ་བསྒྲགས་ཡིན་ནའི་རེད། མང་ཚོགས་ཀྱི་ཨ་ནི་ཅིག་ཚོགས་འདུ་ནང་ལ་དེ་འདྲ་གསུང་དུས་ཙ་ནས། ད་དུང་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་རྣམ་པས་ཡུ་རོབ་ཀྱི་ས་ཁོངས་སུ་རང་སྐྱོང་གི་གནས་བབ་ཐོག་ཡོད་པ་དང་། དེ་བཞིན་དུ་དམར་ཤོག་གི་དབང་སྒྱུར་གྱི་འོག་ནས་ཐར་བ་གི་ཡུལ་ལུང་མང་པོ་ཟིག་ཡོད་པ་ལ་བརྟེན། ཡུ་རོབ་དང་བོད་ཕན་ཚུན་གྱི་བར་ཉམས་མྱོང་མང་པོ་ཟིག་བརྗེ་ལེན་བྱ་རྒྱུ་ཡོད་པ་གི་སྐོར་ཡང་གསལ་བཤད་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཨི་ཊ་ལིའི་བླ་མ་ཙོང་ཁ་པའི་ཆོས་ཚོགས་ཀྱི་ནང་ལམ་རིམ་ཆེན་མོའི་བཀའ་ཆོས་གནང་བཞིན་འདུག་ཨི་ཊ་ལིའི་བླ་མ་ཙོང་ཁ་པའི་ཆོས་ཚོགས་ནས་གསོལ་འདེབས་ཞུས་དོན་ལྟར། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཨི་ཊ་ལིར་ཞབས་སོར་འཁོད་དེ། ཕྱི་ཚེས་10ཉིན་ནས་དབུ་འཛུགས་ཀྱིས་ཕྱི་ཚེས་17བར་དུ་ལམ་རིམ་ཆེན་མོའི་བཀའ་ཆོས་སྩལ་གནང་མཛད་ཀྱི་ཡོད་པ་རེད། གླིང་བླ་བྲང་གི་ཕྱག་མཛོད་བསྟན་འཛིན་མཁྱེན་བརྩེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡ་ལ། ཕྱི་ཚེས་17ཉིན་གླིང་རིན་པོ་ཆེ་མཆོག་ནས་འཇམ་དཔལ་དབྱངས་ཀྱི་བཀའ་དབང་གནང་རྒྱུ་དང་། དེ་རྗེས་ཆོས་ཚོགས་ནས་སྐྱབས་རྗེ་གླིང་རིན་པོ་ཆེར་བརྟན་བཞུགས་འདེགས་འབུལ་ཞུས་ཏེ། པོ་མ་ཡ་ཁུལ་གྱི་མཛད་འཆར་གྲུབ་པའི་རྗེས་སུ་གྲོང་ཁྱེར་མི་ལ་ནོ་རྒྱལ་བའི་གླིང་ཆོས་ཚོགས་སུ་ཆིབས་བསྒྱུར་བསྐྱངས་ཏེ་བཀའ་དབང་དང་བཀའ་ཆོས་གནང་རྒྱུ། དེ་ནས་ཨི་ཊ་ལིར་ཡོད་པའི་བོད་པ་ཚོར་མཇལ་ཁ་དང་བཀའ་སློབ་གནང་རྒྱུ་ཡིན་པ་རེད། དེ་རྗེས་ཝེ་ནེ་སིར་ཏཱ་ར་ཙི་ཏི་མའི་ཆོས་ཚོགས་ནང་དུས་ཡུན་ཉིན་གཅིག་བཀའ་ཆོས་གནང་རྒྱུ། དེ་ནས་ཧྥ་རན་སིར་ཆིབས་བསྒྱུར་བསྐྱངས་གནང་མཛད་དེ། དུས་ཡུན་གཟའ་འཁོར་གཉིས་ཙམ་རིང་བཀའ་ཆོས་གནང་རྒྱུའི་མཛད་འཆར་འདུག་འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་ཁྲི་ཆེན་གོང་མ་རིན་པོ་ཆེ་མཆོག་གིས་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་ཆགས་པའི་ས་སྐྱ་ཕུན་ཚོགས་གླིང་ཆོས་ཚོགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ཕྱི་ཚེས་3ནས་6བར་སྒྲོལ་མ་21གི་བཀའ་དབང་དང་སྒྲོལ་མ་མཎྜལ་ཞུ་བའི་ཆོ་གའི་ཆེད་སྒྲིག་དེ་བཞིན་རྒྱལ་སའི་མངའ་ཁུལ་གྱི་བོད་མི་སྤྱི་མཐུན་ཚོགས་པས་གསོལ་འདེབས་ཞུས་པ་བཞིན། རེས་གཟའ་ཉི་མའི་ཕྱི་དྲོ་བོད་མི་གཙོ་བོར་གྱུར་པའི་ཕྱི་ནང་གི་དད་ལྡན་མི་གྲངས་500བརྒལ་བར་གང་བློ་མའི་ལྗགས་ལུང་དང་ཕུར་པའི་བཀའ་བསྒོ། དེ་བཞིན་བླང་དོར་གྱི་བཀའ་སློབ་སོགས་སྩལ་གནང་མཛད་སོང་། དེ་ནས་ཕྱི་ཚེས་8ཉིན་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དུ་ཞབས་བཅགས་ནས་རབ་གནས་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། གོང་མ་ཁྲི་ཆེན་མཆོག་གིས་ས་གནས་བོད་མི་ཚོར་བླང་དོར་གྱི་བཀའ་སློབ་བཀའ་དྲིན་ཆེ་གནང་མཛད་པའི་སྐབས་སུ། བོད་མི་རྣམས་ནང་ཁུལ་མཐུན་ལམ་ཆིག་སྒྲིལ་དང་བཟང་སྤྱོད་ལ་འབད་པ་གནང་དགོས་པའི་བཀའ་སློབ་ཕེབས་ཡོད་པ། འདི་ག་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུས་གནང་གི་རེད། ཕྱི་རྒྱལ་ལ་བཞུགས་མཁན་ཚོ་ད་ང་ཚོ་བོད་མི་ཡོངས་ཀྱི་སྐུ་ཚབ་ལྟ་བུ་ཆགས་བསྡད་ཡོད་རེད། ཁྱེད་རང་ཚོས་སྤྱོད་ལམ་ཡག་པོ་བྱས་པ་ཡིན་ན་བོད་མི་ཚང་མ་ལོག་གི་མཚན་ལ་དགུང་འདེགས་ཡོང་ཡ་རེད། མི་འགའ་ཤས་ཀྱིས་སྤྱོད་ལམ་སྡུག་ཅག་བྱས་པ་ཡིན་ན་བོད་མི་སོ་སོ་རང་ཉིད་གཅིག་པོ་མ་ཟད་པའི་བོད་མི་ཡོངས་རྫོགས་ཀྱི་མཚན་ཤས་སུ་འགྲོ་ཡ་རེད། འདི་འདྲ་ཆགས་བསྡད་ཡོད་ཆགས་ཀྱི་ཡོད་རེད། འཁོན་རིགས་བསྟན་པའི་མངའ་བདག་ས་སྐྱའི་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ནས་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་བོད་མི་རྣམས་ལ་ཡང་བླང་དོར་གྱི་བཀའ་སློབ་བཀའ་དྲིན་སྩལ་གནང་བ་དང་། སྐབས་དེར་རིན་པོ་ཆེ་མཆོག་ནས་བོད་མི་རྣམས་ཀྱི་ནང་ཁུལ་ལ་ཡང་ཐུགས་མཐུན་ཁྲིམས་གཙང་དགོས་པ་དང་། གནད་དོན་ཆུང་ཙག་རིགས་ལ་ཡང་ཨ་ནི་འཁོན་བྱེད་མ་བཞུགས་པར། བོད་ཀྱི་སྐད་ཡིག་དང་ལྷག་པར་དུ་ཨ་ནི་བོད་མིའི་འཐབ་རྩོད་ཀྱི་ངོ་བོ་དེ་གའི་མི་ཉམས་རྒྱུན་འཛིན་བྱེད་དགོས་ཀྱི་རེད་ཅེས་བཀའ་སློབ་ཕེབས་སོང་། གལ་ཆེ་ཤོས་ཅིག་ལ་ང་ཚོ་ཚང་མ་ལོ་འཆམ་པོ་ཡོང་དགོས་པ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཆོས་ལུགས་ཀྱི་ཆ་ནས་བྱས་པ་ཡིན་ན་སྟོན་པ་ཐུགས་རྗེ་ཅན་གཅིག་གིས་གང་ལྟར་རྗེས་འཇུག་ཤ་སྟག་མདོ་སྔགས་ཟུང་འབྲེལ་བསྟན་པ་ཡིན་པ་གཅིག་པ་རེད་མ་གཏོགས། དེ་ལ་ཡང་བཟང་ངན་དང་མཆོག་དམན་གྱི་ཁྱད་པར་གང་ཡང་ཡོད་མ་རེད། ལྷག་པར་དུ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་རིང་ཁ་སང་ཆོས་ལུགས་ཚང་མ་ལོག་ཐུགས་སྣང་དམ་ཚིག་འོ་ཆུ་གཅིག་འདྲེས། ཕན་ཚུན་དག་སྣང་ནོར་བུའི་འོད་ཀྱིས་ཁྱབ་ཅེས་ཕལ་ཆེར་ལོ་རྒྱུས་ཀྱི་ཐོག་ལ་ཡང་བྱུང་མ་མྱོང་པ་ལྟ་བུའི་ད་ཐུགས་མཐུན་དམ་གཙང་ཐུགས་སུ་ཡོད་རེད། ད་ང་རང་ཚོ་མི་རིགས་ཀྱི་ཆ་ནས་བྱས་པ་ཡིན་ནའི་ད་བོད་ཆོལ་ཁ་གསུམ་གྱི་ཁོངས་སུ་གཏོགས་པ་ཚང་མ་ལོག་རྩམ་པ་ཟ་མཁན་ཡིན་པ་གཅིག་པ། མ་ཎི་བགྲང་མཁན་ཡིན་པ་གཅིག་པ། སྐད་ཡིག་གཅིག་པ། གོམས་གཤིས་གཅིག་པ། ཆོས་བརྒྱུད་གཅིག་པ། གང་ལྟར་གཅིག་ས་ཐམས་ཅད་ནས་གཅིག་པའི་ཆ་གང་ནས་ཡིན་ན་གཅིག་པའི་ཆ་རྐྱང་རྐྱང་མ་གཏོགས་མི་འདྲ་བའི་ཁྱད་པར་ཟེར་ཡ་དེ་བྱེད་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ལྷག་པར་དུ་ཡང་ང་རང་ཚོ་ད་དམིགས་ཡུལ་དང་བསྒྲུབ་བྱ་གཅིག་ཡིན་དུས་དེའི་ཐོག་ལ་ཡང་ཚང་མས་ཤུགས་སྣོན་བརྒྱབ་བྱས་ གནས་སྐབས་ཀྱི་འཕྲལ་སེལ་གྱི་ཅིག་དོན་དག་ཆུང་ཙག་ལ་ཡ་ཨ་ནི་ཅིག་མགོ་མ་འཁོར་གང་ལྟར་གལ་ཆེ་ཤོས་དེ་དམིགས་ཡུལ་དེ་རྩ་བའི་དམིགས་ཡུལ་དེ་བསྒྲུབ་བྱ་གང་ཡིན་པ་དེ་ཡིན་ནི་སྒྲུབ་ཐུབ་ཡ་ལ་ཚང་མས་ཨ་ནི་དམ་ཚིག་གོང་བུ་གཅིག་གྱུར་ཟེར་ཡ་དེ་ཆོས་ཀྱི་ཆ་ནས་བཤད་པ་ཡིན་ན་དཔེ་མ་སྲིད་གལ་ཆེན་པོ་རེད། ས་སྐྱའི་ཁྲི་ཆེན་གོང་མ་རིན་པོ་ཆེ་མཆོག་ནས་ད་དུང་བོད་མི་རྣམས་ལ་ཡ་ཨ་ནི་ད་ལྟའི་བོད་ནང་ལོགས་ཀྱི་གནས་སྟངས་དང་ལྷག་པར་དུ་བཙན་བྱོལ་གྱི་གནས་བབ་རྣམས་གཞི་ལ་བཞག་བྱས། གཙོ་བོ་བོད་མི་རང་གི་རྒྱུ་ནོར་ལྟ་བུ་ཡོད་པའི་ཆོས་དང་རིག་གཞུང་འདི་གས་དེ་མི་ཉམས་རྒྱུན་འཛིན་དགོས་པ་དང་། ལྷག་པར་དུ་ཕ་མ་ཚོའི་ངོས་ནས་རང་སོ་སོའི་སྤུ་གུ་ལ་ཡ་ཨ་ནི་བཀའ་མོལ་ག་རེ་གནང་བ་ཡིན་ནའི་ཞེ་ས་དང་ཨ་ནི་ཅིག་གི་བོད་སྐད་གཙང་མའི་ཐོག་ལ་ཡ་སྤྱོད་དགོས་པའི་བཀའ་སློབ་ལམ་སྟོན་ཕེབས་སོང་། ཅིག་ནང་མི་སོ་སོའི་ནང་ལ་ཡ་ག་སོ་རེད། དམིགས་བསལ་གྱི་ད་འཛིན་གྲྭ་དེ་མ་སོང་ཚུགས་མ་ཐུབ་པ་ཡིན་ནའི་སོ་སོ་གཅིག་པོ་ཡིན་པའི་སྐབས་ལ་ནང་ལོགས་ལ་ཡ་ཡིན་གཅིག་མིན་གཅིག་བོད་སྐད་རྒྱག་ཡ་དེ་གལ་ཆེན་པོ་ཞིག་ཆགས་འདུག་ང་ད་བོད་པ་མང་པོ་ཐུག་གི་ཡོད་རེད། ངའི་རྩར་ཡོང་མཁན་བོད་པ་མང་པོ་ཡོང་གི་རེད། དེ་མང་ཆེ་གི་ཅིག་ཁ་ཤས་ནས་ང་སྤུ་གུ་དེ་འདྲ་ཁ་ཤས་ཁ་ལ་ཡ་ཅིག་ཕུ་རྒྱག་རོགས་ཟེར་མཁན་དེ་འདྲ་བྱུང་སྟེ་དེ་ཚོ་ག་པ་ཕ་མ་དེ་ཚོ་ཚང་མས་open mouth་ཟེར་གྱི་འདུག་མ་གཏོགས་ཁོ་ཚོས་དེ་ཁ་གདངས་ཟེར་གྱི་མི་འདུག་ད་ག་ནང་བཞིན་ཅིག་ཡག་པོ་འདྲ་བྱེད་དུས་སྒང་ལ་ཨོ་good boy ཁྱེད་རང་good boy་རེད་ད་ཟེར་མ་གཏོགས་ཁྱེད་རང་སྤུ་གུ་ཡག་པོ་རེད་ཟེར་གྱི་མི་འདུག་བྱས་ཙང་ཕ་མ་ཚོ་ཡིན་གཅིག་མིན་རྒྱུན་དུ་བེད་སྤྱོད་བྱེད་ཡག་དེ་བོད་སྐད་གཙང་མ་རྒྱག་ཡག་དེ་གལ་ཆེན་པོ་ཞིག་འདུག་མི་གཞན་ལ་སྐད་ཆ་ག་དུས་བཤད་ན་ཞེ་ས་བྱེད་ཡག་དེ་གལ་ཆེན་པོ་ཞིག་རེད་འདུག་སོ་སོ་རང་གི་སྐོར་བཤད་པ་ཡིན་ན་ཞེ་ས་རྩ་ནས་བྱེད་རྒྱུ་ཡོད་མ་རེད། དེ་ཞེ་ས་བྱས་པ་ཡིན་ན། དེ་ནི་ཁྱད་མཚར་གོ་ན་ནི་ཁྱད་མཚར་ཞིག་རེད་འདུག་དཔེར་ན་ངའི་རྩར་ཡོང་མཁན་མི་དེ་འདྲའི་ཁ་ཤས་ཁྱེད་རང་ག་ནས་ཡིན་པ་ཟེར་ནས་ང་ནིའུ་ཡོག་ནས་ཕེབས་པ་ཡིན་ཟེར་གྱི་འདུག་ས་སྐྱའི་ཁྲི་ཆེན་གོང་མ་རིན་པོ་ཆེ་མཆོག་ནས་ད་རེས་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་ཆོས་འབྲེལ་ཉིན་གསུམ་གྱི་རིང་ལ་གནང་བ་དང་། སྐབས་དེར་ཨ་ནི་ཕྱི་རྒྱལ་གྱི་དད་ལྡན་པ་མང་དག་ཅིག་དེ་ལ་ཕེབས་ཞུགས་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་དང་པར་ལེན་ཕྱོགས་སྒྲིག་པ་ནོར་བདེ་སྒྲོལ་མ་ལགས་ཡིན། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ནང་གི་བོད་རིགས་ཚོགས་མི་སློབ་དཔོན་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་ཕྱི་ཚེས་10་ཉིན་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་པོལ་ར་ཡན་མཆོག་གིས་སླར་ཡང་ལོ་གཉིས་རིང་ལྷན་ཚོགས་དེའི་ཚོགས་མིར་བསྐོ་གཞག་གནང་འདུག་ཁོང་དེ་སྔོན་2016་ལོར་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མིར་བསྐོ་གཞག་ཐོག་མ་དེ་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་མཆོག་གིས་གནང་ཡོད་པ་རེད། ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་ཐེངས་གཉིས་པ་བསྐོ་གཞག་བྱུང་བ་དེ་ནི་ཁོང་གི་ལས་ཡུན་དང་པོའི་ནང་ཨ་རིའི་གྲོས་ཚོགས་ཀྱི་ནང་བོད་དོན་ཉན་ཞིབ་ཐེངས་འགའ་ཤས་གནང་ཡོད་པ་དང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་མིའི་དམ་དྲག་འོག་ནས་གློད་གྲོལ་ཡོང་ཐབས་ཀྱི་འབད་བརྩོན་གནང་ཡོད་པར་གྲུབ་འབྲས་མི་དམན་པ་ཞིག་བྱུང་ཡོད་པ་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཀ་ལི་ཧྥོར་ནི་ཡ་ནས་ཞལ་པར་གྱི་ཐོག་གསུངས་བྱུང་། ལས་རྒྱུན་དེ་བར་མཚམས་མ་ཆད་བྱས་འདུག་བསྐོ་གཞག་དེ་མགྱོགས་པོ་ཞིག་གནང་བ་དེ་ཡག་པོ་ཞིག་བྱུང་སོང་ང་། སྤྱི་པ་གི་བསམ་བློ་ཞིག་བཏང་དུས་ག་ལ་ངས་ད་ལོ་གཉིས་མན་ནང་ལ་ཡ་རྩ་བའི་ཡོད་ན་མེད་ན་ཁྱབ་བསྒྲགས་བྱས་རྗེས་ད་དེ་བ་བོད་པའི་གནད་དོན་ཐོག་ལ་ཡ་གྲོས་ཚོགས་ཀྱི་བོད་དོན་ཉན་ཞིབ་ལ་ཡ་ཐེངས་ཁ་ཤས་བཅར་ཡོད་རེད། ད་ག་མེད་པའི་ད་གོ་སྐབས་མང་པོ་ཞིག་ཞུས་པ་རེད་བ་ལོ། པཎ་ཆེན་རིན་པོ་ཆེ་གནད་དོན་སྐོར་ཕྱི་སྲིད་ལས་ཁུངས་ཀྱིས་ཨ་ནི་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་སྐབས་དུས་ལ་ཡ་སི་ཊེ་ཊི་མེན་ཊི་བརྒྱུད་བསྒྲགས་བྱས་དང་། ད་ག་ནང་བཞིན་གྲོས་ཚོགས་གོང་མའི་ནང་ལ་ཡ་བོད་ཀྱི་གནད་དོན་ཐོག་ལ་ཡ་གྲོས་ཆོད་བཞག་ན་ལྷག་པར་དུ་ཡང་སྲིད་ཕེབས་ཕྱོགས་སྐོར་དང་དེ་ག་ཡག་པོ་ཞེ་པོ་བྱུང་སོང་ང་། དེ་གའི་ནང་ལ་ཡ་ངས་ཏོག་ཙམ་ལས་རེ་ཞིག་བརྒྱབ་བྱས་དེ་ལ་ཡ་ལེགས་སྐྱེས་ཚད་བྱུང་ཡོད་རེད་སོ་སོས་འདི་བསམ་གྱི་ཡོད། བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པ་དེ་བཞིན་ཕྱི་ཟླ་5་པའི་ཚེས་11་ནས་16་བར་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ཚོགས་ཁང་གི་ནང་བསྐོང་ཚོགས་གནང་ཡོད་པ་དང་། གནས་ཚུལ་རྒྱས་པ་དེ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བཞག་ཕྱི་ཟླ་5་པའི་ཚེས་11་ནས་16་བར་བསྐོང་ཚོགས་གནང་བའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པ་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ཚོགས་ཁང་ནང་དུ་ཚོགས་གནང་བའི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་མི་རབས་འཕོ་འགྱུར་གྱི་དུས་ཚོད་འདི་འདྲའི་སྐབས་མི་རབས་རྙིང་པའི་བསམ་བློ་གནོན་ཤུགས་ཐོག་མི་རབས་གསར་པར་བཤད་པ་ཡིན་ན་གསར་གཏོད་ཀྱི་བསམ་བློ་འགོག་རྐྱེན་འཕྲད་པའི་ཁྱད་པར་འགྲོ་སྲིད་ཀྱི་རེད། དེ་སོང་ཐོག་མའི་ཆར་བཅར་འདོད་མ་བྱུང་ཡང་བཅར་དགོས་ཆགས་སོང་ཞེས་གསུངས་པ་དང་སྦྲགས། འགྲོ་བ་མིའི་སྤྱི་ཚོགས་འདིའི་ནང་བུད་མེད་དང་སྐྱེས་པ་ཟུང་འབྲེལ་ཐོག་འགྲོ་དགོས་པ་ཞིག་རེད། ཐར་པ་ཐོབ་པའི་སྐབས་སུའང་ཐབས་དང་ཤེས་རབ་ཟུང་འབྲེལ་ཐོག་འགྲོ་དགོས་ཀྱི་ཡོད་པ་རེད། དེ་སོང་རྟེན་འབྱུང་གི་རྣམ་གཞག་ནང་གཅིག་ལ་གཅིག་བརྟེན་གྱི་རྣམ་གཞག་ཆ་ཚང་བ་མ་ཤེས་ན་སྤྱི་ཚོགས་ཀྱི་འགན་ཁུར་ངོས་འཛིན་མ་ཐུབ་པར་དེང་རབས་ཀྱི་ཐོབ་ཐང་རྐྱང་པའི་སྐད་ཆ་བཤད་ཡ་དེ་ཡོང་གི་ཡོད་རེད་ཅེས་གསུངས་གནང་སོང་། དེ་འདྲ་སོང་ཡིན་ཙང་འགྲོ་བ་མིའི་གདོད་མའི་སྤྱི་ཚོགས་ཀྱི་ནང་ལོགས་ལ་སྐྱེས་པ་དང་བུད་མེད་ཀྱི་འགན་ཁུར་འདྲ་མཉམ་རེད། ཡིན་ན་ཡང་འགན་ཁུར་ལ་དབྱེ་བ་ཡོད་རེད། སྐྱེས་པས་ག་རེ་བྱེད་ཡ་ཡིན་པ། ལས་འགན་ག་རེ་ཡོད་པ་གཙོ་བོ། བུད་མེད་ཀྱི་ལས་འགན་གཙོ་བོ་ག་རེ་ཡིན་པ། གདོད་མའི་སྤྱི་ཚོགས་ཀྱི་ནང་ལ་ལས་འགན་སྐད་ཆ་མ་གཏོགས་ཐོབ་ཐང་སྐད་ཆ་ཡོད་མ་རེད། ཐོབ་ཐང་སྐད་ཆ་བཤད་ཡ་དེ་དེང་རབས་ཀྱི་སྤྱི་ཚོགས་དཔལ་ཡོན་གྱི་མཐུན་རྐྱེན་ཅིག་རེད། དེ་བཤད་པའི་ཉིན་མོ་ནས་བཟུང་སྟེ་ཨ་ནི་འགྲན་བསྡུར་དང་འཐབ་རྩོད་དང་ག་ ཁ་གཏད་གཅོག་ཡ་ཟེར་དེ་ཁོ་རང་བཞིན་འགོ་ཚུགས་བསྡད་པ་ཞིག་ཆགས་བསྡད་ཡོད་རེད། ལོ་རྒྱུས་ནང་མཁས་གྲུབ་གཉིས་ལྡན་གྱི་བུད་མེད་མང་པོ་བྱུང་བ་ནང་བཞིན། དེང་གི་སྤྱི་ཚོགས་ནང་ཤེས་རབ་ཅན་གྱི་ན་གཞོན་བསྐྲུན་ཡ་དང་། ལྷག་པར་དུ་བོད་མི་རིགས་ཆགས་འཇིག་གི་གནས་སྐབས་འདིར་མི་རབས་གསར་པ་འཛུགས་སྐྲུན་གྱི་ལས་འགན་དེ་ཨ་མ་ཚོར་ཡོད་པ་རེད། འབྱུང་འགྱུར་མི་རབས་ག་འདྲ་ཆགས་མིན་དེ་ཨ་མ་ཚོའི་ཕྱག་ལ་ཡོད་ཅིང་། དེ་འདྲའི་འགན་ལྗིད་པོ་དང་གལ་ཆེན་པོ་ཡོད་པ་དེ་མཁྱེན་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། འབྱུང་འགྱུར་གྱི་བོད་པའི་མི་རབས་དེ་ཚད་དང་ལྡན་པ་ཅིག་གི་ཆགས་དང་མ་ཆགས་ཀྱི་ལྡེ་མིག་གི་བཟོ་འདྲ་དེ་ད་ལྟའི་གནས་སྐབས་ལ་ཨ་མ་ཡིན་བཞིན་པ་དང་། འབྱུང་འགྱུར་ལོ་ཁ་ཤས་ཀྱི་ནང་ལ་ཨ་མ་ཆགས་ཡ་ཡིན་པའི་སྐུ་རྗེས་མ་དེ་ཚོའི་ཕྱག་ལ་ཡོད་དུས་སྐབས་ལ། དེ་འདྲས་ཀྱི་ཐུགས་འགན་ལྗིད་པོ་དེ་ངེས་པར་དུ་མཁྱེན་པ་གནང་ནས། སྤུ་གུ་བུ་རྒྱུད་གསོ་སྐྱོང་བྱེད་ཡ་དེ་ནང་མི་གཅིག་གི་ལས་ཀ་དང་། མི་ཚང་གཉིས་ཀྱི་དགོས་མཁོ། ཡང་མིན་ན་བཟའ་ཚོ་གཉིས་ཀྱི་ཕུགས་དམིགས་ཀྱི་བཟོ་འདྲ་དེ་འདྲས་གཅིག་ལ་དགོངས་པ་མ་བཞེས་པ་བྱས་ནས། དམིགས་བསལ་སྐུ་མགྲོན་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་རྣམ་གཉིས་ནས་ཀྱང་ལམ་སྟོན་གསུང་བཤད་གནང་སོང་བ་དང་། སྐབས་དེར་སྐུ་མགྲོན་གཙོ་བོ་མཆོག་གི་ཕྱག་ནས་པཎ་ཆེན་སྐུ་ཕྲེང་10པས་མཛད་པའི་ཡིག་འབྲུ་70000དབྱིན་ཡིག་ཐོག་བསྒྱུར་བ་དེ་དབུ་འབྱེད་གནང་སོང་བ་དང་། གཞན་དཔེ་དེབ་ཁག་ཅིག་ཀྱང་དབུ་འབྱེད་གནང་སོང་། ཡང་བུད་མེད་བྱས་རྗེས་ཅན་ཁག་ཅིག་ལ་གཟེངས་རྟགས་ཡང་གནང་སོང་། ཐེངས་འདིའི་ཚོགས་འདུའི་གྲོས་གཞི་དང་འབྲེལ་བའི་སྐོར། དེ་མིན་པའི་ཕ་མ་ཚོས་ཀྱི་སྤུ་གུ་སློབ་སྦྱོང་ལ་བཏང་འདོད་ཡོད་པ་དང་སྤུ་གུས་ཀྱི་བྱེད་འདོད་ཡོད་པ། ཡང་ཡིན་ནའི་ད་ག་འདྲ་པོའི་ཀྱི་ཨ་ནི་ག་རེ་ཞུ་དགོས་རེད། རིག་པ་ཞིབ་པོ་དེ་འདྲས་མེད་པའི་ཐོག་ཨང་ཀི་མཐོ་པོ་ཞེ་དྲག་ལེན་མ་ཐུབ་པ་དེ་ཚོ་ཨ་ནི་ང་ཚོས་རོགས་པ་མ་བྱས་པ་ཡིན་ན་ཨ་ནི་ཁོང་ཚོ་སོ་སོའི་ཀྱི་མི་ཚེ་སློབ་སྦྱོང་བྱས་པ་དེ་ནས་ཨ་ནི་དཔེ་དེ་བཅད་བྱས་ནས་མར་ཟག་འགྲོ་འདུག་ཨ། དེ་ཚོའི་གྲས་ཁ་ལ་ད་ལྟ་ང་ཚོ་གི་རྒྱབ་སྐྱོར་མུ་མཐུད་ནས་བྱེད་དགོས་བསམ་གྱི་འདུག་རེད་བ། ད་རེས་ཀྱི་ཚོགས་ཆེན་འདིའི་ཐོག་བུད་མེད་ལྷན་ཚོགས་ཀྱི་ས་གནས་ཁག་37ནས་ཁྱོན་ཚོགས་བཅར་བ་192ནས་མཉམ་ཞུགས་གནང་ཡོད་པ་དང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12པའི་ཉིན་མཐའ་མ་འདི་ཚེས་16ཉིན་དབུས་རྒྱུན་འོས་འདེམས་གནང་རྒྱུ་ཡིན་འདུག་པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། དགའ་ལྡན་ཤར་རྩེ་གྲྭ་ཚང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་ཁོར་ཡུག་བདག་གཅེས་དང་མགོན་པོ་གང་ཉིད་ཀྱི་སྐུ་ཕྱྭའི་ཆེད་ཤིང་སྣ་འདེབས་འཛུགས་གནང་བཞིན་འདུག་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། དགའ་ལྡན་ཤར་རྩེ་གྲྭ་ཚང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་གིས་མགོན་པོ་གང་ཉིད་ཀྱི་སྐུ་ཕྱྭའི་ཆེད་དུ་ཤིང་སྣ་འདྲ་མིན་500ལྷག་འདེབས་འཛུགས་གནང་རྒྱུ་དབུ་འཛུགས་གནང་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རླབས་ཆེན་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གནང་མཛད་བཞིན་པ་ལས། འཛམ་གླིང་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་མཛད་ཁུར་བཞེས་ཏེ་ཁོར་ཡུག་བདག་གཅེས་སྲུང་སྐྱོབ་བྱ་རྒྱུ་གལ་ཆེའི་ལམ་སྟོན་བཀའ་སློབ་ཡང་ཡང་ཕེབས་བཞིན་པ་དེ་ཆ་ཤས་ཙམ་སྒྲུབ་རྒྱུ་དམིགས་ཏེ་ཟླ་བ་འདིའི་ཕྱི་ཚེས་9། རེས་གཟའ་ལྷག་པ་དེ་༸གོང་ས་མཆོག་གི་སྐུའི་བླ་གཟའ་ཉིན་མོ་དང་སྟབས་བསྟུན་གནང་སྟེ། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་ནས་གྲྭ་ཚང་དེའི་ཆོས་གྲྭ་ལེགས་བཤད་ཀུན་གྲོལ་གླིང་བསྐྱར་གསོ་གནང་བ་དང་སྦྲགས། ཆོས་གྲྭའི་ནང་དུ་མགོན་པོ་གང་ཉིད་ཀྱི་སྐུ་ཕྱྭའི་ཆེད་ཤིང་སྣ་འདྲ་མིན་500ལྷག་འདེབས་འཛུགས་གནང་རྒྱུ་དབུ་འཛུགས་གནང་ཡོད་པ་རེད། འདི་གནང་བ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་མཐུན་པ་ཅིག་དང་ཁོང་གི་དགོངས་པའི་ཆ་ཤས་ཅིག་ང་ཚོས་སྒྲུབ་ཐུབ་ཀྱི་ཡོད་པ་ཡིན་དུས་འདི་གས་དེ་ད་ཁོང་གི་དགོངས་གཞི་སྒྲུབ་པ་ཡིན་ན་ཁོང་གི་དངོས་གནས་དྲང་གནས་ཀྱི་སྐུ་ཕྱྭའི་ཞབས་རིམ་དེ་དོན་དམ་པའི་སྐུ་ཕྱྭའི་ཞབས་རིམ་དེ་འདི་གས་ཆགས་ཀྱི་ཡོད་པ་ཡིན་དུས་ད་ང་ཚོས་ད་ལྟ་ཞབས་རིམ་སྒྲུབ་པ་དང་མཉམ་དུ་འདི་གས་དེ་བས་ཅིག་ལས་གཞི་འདི་འདྲ་ཅིག་སྤེལ་ཡ་དེ་དོན་དག་འདུག་སེ་རེད། ཤིང་སྣ་འདེབས་འཛུགས་ཀྱི་ལས་གཞི་དེ་སྤེལ་རྒྱུ་གང་ཅིའི་ཐོག་ཐུགས་ཞིབ་ནན་པོ་གནང་སྟེ། ཤིང་སྣ་དེ་དག་སྦེང་ལོར་གྲོང་ཁྱེར་གྱི་ཉེ་འགྲམ་ཤིང་སྣ་སྣ་འཛོམས་ལྡན་པའི་ཚོང་ཁང་ཞིག་ནས་སྤུས་གཟིགས་གནང་ཡོད་པ་མ་ཟད། ཤིང་སྣ་དེ་དག་མང་བའི་རིགས་113ཡོད་པ་དེ་དག་གོང་ས་མཆོག་གི་དགུང་གྲངས་113བཞུགས་པའི་རྟེན་འབྲེལ་མཚོན་བྱེད་ཡིན་པ་རེད་འདུག། གཙོ་ཆེ་ཤོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་ལ་དམིགས་བྱས་བྱས་ནས་ད་ལྟ་ལྗོན་ཤིང་མང་བའི་རིགས་འདི་གས་དེ་113་འདུག་ཅེས་བྱས་ནས་པའི་ཉོས་ཡོད་རེད། ཨ་ནི་ཉུང་བའི་རིགས་འདི་གས་དེ་ད་གྲངས་ཀ་སྣ་ཚོགས་རེད་ཅེས་བྱས་ནས་ད་གང་ལྟར་500ལྷག་ཙམ་ཞིག་འདུག་ཅེས་བྱས་ནས་ད་ལྟ་ཁག་ཅིག་མར་འདེབས་ལས་བྱས་ཁག་ཅིག་ད་ལྟ་ཞུ་རྒྱུ་བསྡད་ཡོད་རེད། གྲྭ་ཚང་གི་ཆོས་གྲྭའི་ནང་དུ་ཤིང་སྣ་འདེབས་འཛུགས་གནང་བ་དེའི་ནང་ལོགས་ལ་ལོ་མ་ཞེ་དྲག་མ་བསགས་པའི་བཀའ་གདམས་པའི་ཤིང་དང་། མཐའ་འཁོར་དུ་མེ་ཏོག་དཀར་པོ་ཅན་གྱི་ཤིང་སྣ་113དང་། ལོ་མ་སྔོ་ལྗང་ཅན་གྱི་ཤིང་སྣ་113དང་། མེ་ཏོག་དམར་སེར་ཅན་གྱི་ཤིང་སྣ་113གྱིས་གཙོ་བོར་གྱུར་པའི་ འབྲས་ལྡན་དང་འབྲས་མེད་ཀྱི་ཤིང་སྣ་ཁྱོན་བསྡོམས་པའི་500་བརྒལ་བ་ཞིག་འདེབས་འཛུགས་གནང་བཞིན་པ་མ་ཟད། ད་དུང་འབྲས་ལྡན་གྱི་ཤིང་སྣ་དེ་དག་འཕྲོད་བསྟེན་དང་འབྲེལ་བའི་ནད་རིགས་སྔོན་འགོག་ལ་ཕན་ཐོགས་ཡོད་པ་ཞིག་ཡིན་པ་རེད་འདུག། དཔེར་ན་ད་ལྟ་ང་ཚོ་འབྲས་བུ་ཅན་གྱི་ཤིང་འདི་གའི་ནང་ལོགས་ལ་མང་པོ་ཅིག་ཁྲག་ཤེད་གཅིན་སྙི། ཨ་ནི་སྙིང་། ཟས་མ་འཇུ་ཡག་འདི་འདྲས་ཀྱི་ད་ཅིག་དགེ་མཚན་མང་པོ་ཡོད་དེ་གི་འདི་འདྲས་ཤིང་མང་པོ་ཞེ་དྲག་ཡོད་རེད། ད་དུང་མཁན་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡག་ལ་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པ་ནས་མྱ་ངན་ལས་འདས་པའི་སྐབས་ཀྱི་མཛད་ཆེན་ཁག་ཅིག་ལྗོན་ཤིང་གི་དོན་དུ་བསྐྱངས་བ་སོགས་ཀྱི་ངོ་སྤྲོད་དང་འབྲེལ། འདུལ་བའི་ནང་དུ་དགེ་སློང་རྣམ་པས་ལྗོན་ཤིང་འདེབས་འཛུགས་ཀྱི་གཅེས་སྤྲས་བྱ་རྒྱུ་གདམས་གནང་ཡོད་སྐོར་གསུངས་གནང་གི་འདུག། བཅོམ་ལྡན་འདས་ཀྱི་མཛད་པའི་ནང་ལོགས་ལ་ད་འདི་འདྲ་ཅིག་ཡོད་རེད་ལ། ཨ་ནི་ལྗོན་ཤིང་འདི་གས་ད་འདེབས་འཛུགས་བྱེད་དགོས་ད་གཅེས་སྤྲས་བྱེད་དགོས་ད་ཞེ་དྲག་གི་དགེ་སློང་ཚོ་ལ་ཡ་ཅིག་གདམས་བྱས་བྱས་ནས་འདུལ་བའི་ནང་ལོགས་ལ་འདི་གས་ཡོད་བསྡད་བྱས་ད་འདི་གས་འདུག་བྱས་པ་ན་ཕན་ཡོན་ཆེན་པོ་ཡོད་པ། འདིའི་ཐོག་ནས་ལོ་ཕྱུགས་རྟག་ཏུ་ལེགས་པ། ཆར་ཆུ་དུས་སུ་འབེབས་པ། དེ་མིན་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་བཀོད་ཁྱབ་གཞིར་བཟུང་ཟླ་བ་འདིའི་ཕྱི་ཚེས་10་ནས་དབུ་འཛུགས་ཀྱིས་ཉིན་ཤས་ཀྱི་རིང་། དགའ་ལྡན་ཤར་རྩེ་གྲྭ་ཚང་གི་འདུས་མང་ཡོངས་ནས་རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་ཀྱི་ཆེད་རྒྱལ་བའི་བཀའ་འགྱུར་དག་འདོན་གྱིས་མཚོན་པའི་ཞབས་རིམ་ཁག་ཅིག་གསོག་སྒྲུབ་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་གར་གྱི་སྲིད་བློན་ནཱ་རེན་དར་མོ་དི་མཆོག་བལ་ཡུལ་གྱི་ནང་རྒྱལ་ཁབ་ཕྱོགས་གཉིས་ཀྱི་འབྲེལ་ལམ་ཡར་རྒྱས་ཀྱི་ཆེད་དུ་ཕྱི་ཚེས་11་དང་12་བཅས་ཉིན་གྲངས་གཉིས་རིང་རྒྱལ་དོན་གཟིགས་སྐོར་གནང་བར་ཕེབས་འདུག་སྲིད་བློན་མོ་དི་མཆོག་གིས་ཐོག་མར་བལ་ཡུལ་ནང་ཡོད་པའི་ཧིན་རྡུའི་རྗེས་འབྲང་བ་ཚོའི་རྩ་ཆེར་བརྩིས་གནང་སའི་གནས་ཆེན་ཁག་ཅིག་ལ་གནས་མཇལ་དང་། ཡང་བལ་ཡུལ་གྱི་སྲིད་བློན་དང་སྲིད་འཛིན་གྱིས་དབུས་པའི་གནད་ཡོད་དབུ་ཁྲིད་ཁག་དང་མཇལ་འཕྲད་གྲོས་མོལ་གནང་ཡོད་པ་རེད། བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་མཆོག་ནས་རྒྱ་གར་གྱི་སྲིད་བློན་མཆོག་ལ་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག་ལ། སྲིད་བློན་མོ་དི་མཆོག་གིས་གསུང་བཤད་ནང་། བལ་ཡུལ་གཞུང་མང་གཉིས་ནས་ཁོང་ལ་སྣེ་ལེན་གཟབ་རྒྱས་གནང་བ་དེ་ནི་ཁོང་རྒྱ་གར་གྱི་སྲིད་བློན་ཡིན་པའི་ངོ་བོ་ཙམ་མ་ཡིན་པར། དེ་ནི་རྒྱལ་ཁབ་ཕྱོགས་གཉིས་ཀྱི་དབར་ལོ་ངོ་སྟོང་ཕྲག་མང་པོའི་རིང་ནས་ཡོད་བཞིན་པའི་རིག་གཞུང་གི་འབྲེལ་བ་དེ་དག་མཚོན་གྱི་ཡོད་པའི་སྐོར་གསུངས་བཞག་རྒྱལ་ཁབ་གཉིས་ཀྱི་སྲིད་བློན་རྣམ་གཉིས་བལ་ཡུལ་རྒྱལ་སར་ཕེབས་ཏེ་ཕྱོགས་གཉིས་དབར་གྱི་འབྲེལ་ལམ་ཡར་རྒྱས་གཏོང་ཐབས་ཀྱི་གནད་དོན་སྐོར་གྲོས་མོལ་གནང་ཡོད་པ་དང་། རྒྱ་གར་གྱིས་བལ་ཡུལ་ནང་གློག་ཤུགས་མཁོ་འདོན་ཆེད་ཨ་རུན་གསུམ་པ་ཞེས་པའི་ཆུ་མཛོད་གློག་ཁང་ཞིག་གསར་རྒྱག་གི་ལས་འཆར་དབུ་འབྱེད་གནང་ཡོད་པ་རེད། དེ་བཞིན་ཕྱི་ཚེས་12་ཉིན་རྒྱ་གར་གྱི་སྲིད་བློན་མཆོག་ནས་བལ་བོད་ཀྱི་ས་མཚམས་མུས་ཏང་གི་མངའ་ཁུལ་དུ་ཆགས་པའི་ཧིན་རྡུའི་ཆོས་བྱེད་པ་ཚོའི་རྩ་ཆེར་འཛིན་སའི་མུག་ཏི་ནཱཐ་གི་ལྷ་ཁང་ལ་གནས་མཇལ་དུ་ཕེབས་བཞག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་བསྟན་སྲིད་ཀྱི་ཆེད་དུ་སུད་སིར་མ་ཧཱ་གུ་རུའི་འབུམ་ཚོགས་ཐེངས་ལྔ་པ་གུང་གསེང་དང་སྟབས་བསྟུན་གཏོང་ཕོད་ཆེན་པོའི་སྒོ་ནས་འབུལ་གནང་མཛད་ཡོད་པའི་སྐོར། རབ་སྒང་ཚེ་དཔོན་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། དེ་ཡང་བོད་གངས་ཅན་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་སྲུང་སྐྱོབ་མཛད་རྒྱུའི་ཞལ་བཞེས་ཡོད་པའི་ལྷ་སྐལ་གུ་རུ་པདྨ་འབྱུང་གནས་ཀྱི་སྤྱན་སྔར། འབུམ་ཚོགས་ཀྱི་ཆོ་ག་དང་མཐུན་པའི་མ་ཚང་བ་མེད་པའི་མཆོད་པ་བཤམས། འབུམ་ཚོགས་ཕུལ་བ་དང་ཆབས་ཅིག་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ལ་གཏང་རག་དང་འབྲེལ་བན་ཚང་གུ་རུ་གྲངས་གསོག་གིས་མཚོན་རྣམ་དཀར་དགེ་བའི་ལས་ལ་བརྩོན་བཞིན་པའི་བར་གསེང་དུ་གུས་པ་གསར་འགོད་པས་འབུམ་ཚོགས་ཀྱི་དབུ་བླ་མཇལ་ཏེ་འབུམ་ཚོགས་ཀྱི་ཕན་ཡོན་དང་དེ་བཞིན་གཟིགས་ཚུལ་ཇི་བྱུང་གི་ཐད་བཀའ་འདྲི་ཞུས་པའི་བཀའ་ལན་དུ། གུ་རུ་རིན་པོ་ཆེ་མ་ད་ང་ཚོ་དམིགས་བསལ་དུ་བྱས་ནས་དེ་ད་ཁོང་སངས་རྒྱས་རེད། དེ་ནི་སངས་རྒྱས་ཡིན་གྱི་རང་དབང་ཡོད་གི་ཡོད་རེད། རང་དབང་ཡོད་ཀྱི་ད་མ་འོངས་པའི་དེ་ནི། དུས་ངན་གྱི་སྙིགས་མ་ད་ང་རང་ཚོ་ཅིག་འདྲ་མི་འདྲ་གི་ཆགས་སྡང་རྨོངས་གསུམ་གྱི་དེ་ནས་རྒྱུ་ལ་བརྟེན་ནས་དེ་ནས་ཕྱིའི་ཡུལ་ཁམས་དང་ཆགས་ན་ནད་མུག་མཚོན་འཁྲུག་འདྲ་འདྲ་མི་འདྲ་ཡོང་བ་དེ་ད་དེ་ཚོ་དང་དམིགས་བསལ་གྱི་དེ་ནས་ཕན་ཡ་དེ་ད་དམིགས་བསལ་འདྲ་བོ་ཡིན་པ་དེ་འདྲ་ཡོད་རེད། ད་ཐུགས་བསྐྱེད་ལུགས་ཀྱི་རེད་དེ། ཡེ་ཤུའི་ཆོས་ལུགས་མ་གཏོགས་ནང་ཆོས་དར་མྱོང་མེད་པའི་ནུབ་ཕྱོགས་ཡུལ་གྲུའི་ནང་ནང་ཆོས་དར་བ་ཙམ་དུ་མ་ཟད། མ་ཧཱ་གུ་རུའི་འབུམ་ཚོགས་འབུལ་རྒྱུ་བྱུང་བ་འདི་ནི་སྐལ་པ་བཟང་པོ་རེད། དེ་ཐམས་ཅད་ག་ནས་བྱུང་བའི་གཞི་རྩ་གཅེས་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་ཙང་བཀའ་དྲིན་གྱི་ཆ་ཤས་ཙམ་གསབ་པའི་སླད་སྐུ་ཚེ་ཞབས་པད་བརྟན་པའི་གསོལ་འདེབས་དང་འབྲེལ་བསྟན་སྲིད་ཀྱི་ཞབས་རིམ་ཡིན་ཙང་ཚང་མས་རིག་པ་བསྒྲིམས་ཏེ་ཐུགས་སྨོན་དང་ཆབས་ཅིག་ཉོན་མོངས་དུག་གསུམ་ལ་སྙིང་པོ་བསྟེན་རྒྱུ་འདི་ནི་ཆོས་ཀྱི་སྙིང་པོ་རེད་ཅེས་དང་། འགོ་ཁྲིད་ཚོགས་ཆུང་ནས་འབུམ་ཚོགས་ཀྱི་དབུ་བླ་ཆོས་བརྒྱུད་བཞིའི་བླ་ཆེན་རིས་མེད་བྱས་ཏེ་གདན་འདྲེན་ཞུ་གི་ཡོད་ཅེས་གསུངས་དོན་དུ། དེ་ང་ཚོ་དབུ་བླ་བའི་བསྐོ་བཞག་གནང་སྟངས་དེ་ཨ་ནི་ང་ཚོ་བའི་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་ཐད་ཀར་དུ་བསྐོ་བཞག་གནང་གི་ཡོད་རེད། ཨ་ནི་དེ་ཚོགས་ཐེངས་ལྔ་པའི་སྐབས་སུ་དབུ་བླ་དེ་རྙིང་མའི་ད་ལྟ་དབུ་འཛིན་སྐྱབས་རྗེ་ཀཿཐོག་དགེ་རྩེ་རིན་པོ་ཆེ་དུ་ཆིབས་བསྒྱུར་གནང་ཡོད། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་ནས་ལོ་གཅིག་གི་ནང་བསྟན་སྲིད་ཀྱི་ཞབས་རིམ་གྱི་ཆེད་དུ་མ་ཧཱ་གུ་རུའི་འབུམ་ཚོགས་ཐེངས་གཅིག་སྨིན་སྒྲུབ་ཞུ་རྒྱུའི་གསོལ་འདེབས་མཛད་དེ་ད་རེས་ཐེངས་ལྔ་པ་དེ་རེད་ལ། དབུ་བླ་ཀྱང་ཆོས་ལུགས་བཞིའི་བླ་ཆེན་རྣམས་རེས་མོས་བྱས་ཏེ་གདན་འདྲེན་ཞུས་ཏེ་ཆོས་ལུགས་ཀྱི་འཐེན་འཁྱེར་སྤངས་པའི་སྒོ་ནས་སྨིན་སྒྲུབ་ཞུ་གི་ཡོད་ཅེས་དང་། ཡང་འབུམ་ཚོགས་ལ་མཉམ་ཞུགས་གནང་མཁན་ཚོར་དགོངས་ཚུལ་བཀའ་འདྲི་ཞུས་པའི་བཀའ་ལན་དུ། སྤྱི་པའི་དོན་དག་ལ་ཡང་ཚང་མས་ཁུར་འཁྱེར་བྱས་ཨ་ནི་ཧུར་ཐག་པ་ཐག་གནང་གི་འདུག་མི་མང་ཚོས་ཀྱི་ཧུར་ཐག་པ་ཐག་གནང་གི་འདུག་གྲ་སྒྲིག་ཚོགས་ཆུང་གི་ཧུར་ཐག་པ་ཐག་གནང་གི་འདུག་ཨ་ནི་བླ་མ་ངོས་ནས་བསམ་གྱིས་མི་ཁྱབ་པ་དེ་ཕེབས་ཡོད་དུས་ང་ཚོ་དགེ་བ་བསམ་གྱིས་མི་ཁྱབ་པ་ཡོང་གི་རེད། ང་ཚོ་ཆོས་ལུགས་གང་གའི་ཐོག་ནས་བླ་མ་ཕེབས་ཀྱི་ཡོད་ཙང་དཔེ་བྱིན་རླབས་རྩ་ཆེན་པོ་བརྩིས་ནས་ཡོང་གི་ཡོད། གཉིས་པ་དེ་ཨ་ནི་སོ་སོའི་ཕ་མ་རྒན་གོག་སོང་ཙང་ག་དུས་ན་ཡར་བཀྱག་མར་ལེན་བྱེད་འབྱོར་བ་དེ་སོ་སོའི་ལས་འགན་ཡིན་ཙང་ཁོ་ལ་བརྟེན་ནས་ཨ་ནི་ག་དུས་ན་བཅར་ཐུབ་པའི་ཐབས། མ་ཧཱ་གུ་རུ་འབུམ་ཚོགས་འདི་བསྟན་སྲིད་ཀྱི་ཞབས་རིམ་ཡིན་པའི་དབང་གིས་མི་མང་པོ་མཉམ་ཞུགས་གནང་པའི་རྐྱེན་གྱིས་ཚོགས་ཁང་ཆུང་དྲགས་པའི་ཞན་ཆ་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་སམ་སི་ཏཱ་གན་ས་གནས་གཞུང་གི་ཚོགས་ཁང་གི་ནང་ནས་ཞུ་གི་ཡོད། ལྷ་སའི་ལྕགས་པོ་རིའི་སྨན་རྩིས་ཁང་བཙན་བྱོལ་གྱི་ནང་གསར་འཛུགས་གནང་སྟེ་ལོ་ངོ་26་འཁོར་བའི་དུས་དྲན་རྡོ་རྗེ་གླིང་དུ་སྲུང་བརྩི་ཞུས་གནང་བའི་སྐོར་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། དེ་ཡང་ལོ་ལྟར་ཕྱི་ཟླ་5་པའི་ཚེས་6་ཉིན་རྡོ་རྗེ་གླིང་ལྕགས་པོ་རིའི་དྲན་རྟེན་བོད་སྨན་སློབ་གཉེར་ཁང་གི་གོ་སྒྲིག་ཐོག་བོད་ཀྱི་ལྷ་སའི་ལྕགས་རི་འགྲོ་ཕན་གླིང་དབུ་བརྙེས་པའི་དུས་དྲན་སྲུང་བརྩི་ཞུ་གི་ཡོད་པ་བཞིན། འདི་ལོ་ཡང་ཟླ་བ་འདིའི་ཕྱི་ཚེས་6་ཉིན། རྡོ་རྗེ་གླིང་ལྕགས་པོ་རིའི་དྲན་རྟེན་བོད་སྨན་སློབ་གཉེར་ཁང་གི་ཚོགས་ཁང་ཆེན་མོའི་ནང་ལྕགས་པོ་རིའི་འགན་འཛིན་གཙོས་པའི་འགན་འཛིན་ལྷན་ཚོགས་ཀྱི་སྐུ་ཚབ་རྣམ་པ་དང་ཕྱོགས་མཐའ་ཁག་ནས་ཕེབས་པའི་ལྕགས་པོ་རིའི་ཡན་ལག་སྨན་པ། དེ་བཞིན་དགེ་ལས་སློབ་ཕྲུག་ཚང་འཛོམས་ཐོག་ལྕགས་པོ་རིའི་དྲན་རྟེན་བོད་སྨན་སློབ་གཉེར་ཁང་གི་སློབ་སྤྱི་མཆོག་ནས་བོད་ནང་དུས་འགྱུར་མ་བྱུང་སྔོན་གྱི་ལྕགས་པོ་རིའི་ལོ་རྒྱུས་དང་། དེ་ནས་ཕྱི་ལོ་1959་ལོར་རྒྱ་དམར་གྱིས་བོད་ཀྱི་ལྷ་སའི་ལྕགས་རི་འགྲོ་ཕན་གླིང་རྩ་གཏོར་བཏང་ནས། ཉམས་ཆག་ཏུ་སོང་བའི་གནས་ཚུལ་དང་། དེ་ནས་བཙན་བྱོལ་ནང་སྐྱབས་རྗེ་ཞིང་གཤེགས་ཁྲོ་དགའ་བོ་རིན་པོ་ཆེ་མཆོག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་གསོ་བ་རིག་པའི་གཞུང་འདི་ཉིད་མི་ཉམས་རྒྱུན་འཛིན་དང་། བོད་སྨན་གྱིས་འགྲོ་བ་སེམས་ཅན་དོན་དུ་ནད་བཅོས་ཞུ་ཐབས་ཆེད་དུ་རྒྱ་གར་བྱང་ཤར་རྡོ་རྗེ་གླིང་ཁུལ་དུ་ཕྱི་ལོ་1992་ལོར་སྐུ་ངལ་འཛེམས་མེད་ཐོག་ལྕགས་པོ་རིའི་དྲན་རྟེན་བོད་སྨན་སློབ་གཉེར་ཁང་འདི་ཉིད་གསར་འཛུགས་གནང་ཡོད་པ་ཁོང་ནས་གསུངས་ཡོད་པ་རེད། ད་རྒྱ་གར་ནང་ལ་ཕལ་ཆེར་ད་ལྕགས་པོ་རི་གི་མིང་ཡང་བརླག་འགྲོ་བའི་གི་ཉེ་བ་དེ་འདྲས་ལ་ཆགས་པའི་གི་སྐབས་མཚམས་ལ་ཨ་ནི་ད་ནང་ང་ཚོ་ད་སྐྱབས་རྗེ་ཁྲོ་དགའ་རིན་པོ་ཞིང་གཤེགས་འདི་གིས་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཀའ་དགོངས་གཞིར་བཟུང་ད་ག་སོ་ལ་བོད་མིར་སོ་སོ་ལ་འགན་རེ་རེ་ཡོད་གསུང་བ་ནང་བཞིན་བྱས་དེའི་འགན་ཨ་ནི་ཐུགས་ཁུར་བཞེས་བྱས་ནས། ཨ་ནི་ཁྲོ་དགའ་རིན་པོ་ཆེ་ཞིང་གཤེགས་དེ་ཨ་ནི་རང་གི་དངོས་གནས་ད་ནི་རང་གི། དང་པོ་ཐོག་མར་ལྕགས་པོ་རིའི་དྲན་རྟེན་བོད་སྨན་སློབ་གཉེར་ཁང་འདི་བཞིན་བལ་ཡུལ་ནང་འཛུགས་ཐབས་གནང་ཡོད་པ་དང་། ཡིན་ན་ཡང་སྐབས་དེ་དུས་བལ་ཡུལ་རྒྱལ་ཁབ་ཀྱི་སྲིད་བྱུས་སྲ་བརྟན་མེད་པ་དང་། བལ་ཡུལ་གཞུང་ཕྱོགས་ནས་ལྕགས་པོ་རི་ཞེས་པའི་མིང་དེ་འགྲིག་གི་མེད་ལུགས་སོགས་རྒྱུ་རྐྱེན་མང་པོ་ཞིག་ལ་བརྟེན་ནས་བལ་ཡུལ་ནང་འཛུགས་ཐུབ་མེད་པ་དང་། མཐར་རྒྱ་གར་བྱང་ཤར་རྡོ་རྗེ་གླིང་ནང་གི་སྟག་དར་ཞེས་པའི་ས་གནས་སུ་སློབ་གཉེར་ཁང་འདི་འཛུགས་ནས། ད་ལྟའི་ཆར་སྨན་སློབ་སྐབས་བདུན་པ་དང་བརྒྱད་པ་འགྲོ་བཞིན་པ་མ་ཟད། སློབ་གཉེར་ཁང་འདི་ནས་སྨན་པ་50་ལྷག་ཐོན་ཟིན་པ་དང་། དེའི་ནང་འཛུལ་ཞུགས་བྱེད་མཁན་སྨན་སློབ་བོད་རིགས་ཙམ་མིན་པར། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཀྱི་སློབ་ཕྲུག་ལ་ཡང་གོ་སྐབས་གཅིག་མཚུངས་འབུལ་གྱི་ཡོད་པ་རེད། ང་ཚོ་སྨན་སློབ་དེ་ཚོ་ཕལ་ཆེར་ད་ང་ཚོ་བོད་པ་ཙམ་མ་ཟད། ད་ལྟ་གསུངས་པ་ལྟར་ཧི་མ་ལ་ཡའི་རི་རྒྱུད་དང་ལ་དྭགས་ནས་བྱས་ནས་ད་བལ་ཡུལ་གྱི་ས་མཐོ་མཚམས་བྱས། འབྲས་ལྗོངས། འབྲུག་པ། མོན་རྟ་དབང་། ད་དེ་ནས་ད་འདི་སྨན་སློབ་ཚང་མ་ད་སུ་ཡོང་ན་ཡང་ད་དེ་གོ་སྐབས་དེ་ཚང་མ་ལ་ཡོད་རེད། ཡང་ལྕོག་པོ་རིའི་དྲན་རྟེན་བོད་སྨན་སློབ་གཉེར་ཁང་འདིའི་ནང་གི་དགེ་རྒན་དང་སྨན་སློབ་ཁག་ཅིག་ལས་གྲུབ་པའི་ལྕགས་རི་འགྲོ་ཕན་ཚོགས་ཆུང་གི་ངོས་ནས། གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་སྐྱབས་རྗེ་དམ་པ་ཁྲོ་དགའ་བོ་རིན་པོ་ཆེའི་ཐུགས་བཞེད་འགྲུབ་པའི་ཆེད་དང་། ས་གནས་ཀྱི་ཡུལ་མིའི་ནད་ཅན་དང་ནད་མེད་ཡོངས་ལ་ཕན་རླབས་བསྐྲུན་པའི་ཆེད་དུ། སྤྱི་ཚོགས་འཕྲོད་བསྟེན་ཞབས་ཞུའི་ལས་འགུལ་ཞིག་ཟླ་བ་རེར་ཐེངས་རེ་སྤེལ་བཞིན་ཡོད་པ་རེད། ད་འདིའི་ནང་གཙོ་བོ་དེ་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་ཡས་དང་ནི་ང་རང་ཚོ་ཡི་སྨན་པ་ཅིག་ཡིན་པའི་ཆ་ནས་ཅིག་མི་མང་ལ་སོ་སོ་ཅིག་ག་རེ་ཟེར་རེད། སྨན་ཁང་ཅིག་གཅིག་པོ་ཟིན་ནས་བསྡད་ཅིག་མ་ཡིན་པ་བྱས་ར། འདི་གི་ཐོག་ནས་ད་ཟས་སྤྱོད་ཀྱི་ཐོག་ནས་མ་མི་མང་སོ་སོ་ས་གནས་ག་བ་བསྡད་ཀྱི་ཡོད་པ་ཡིན་ན་ཡུལ་མི་ཡིན་ན་རེད། སོ་སོ་ད་ག་འདྲ་ཡིན་ན་དེ་ཚོ་ལ་དེ་ཚོ་ཕན་ཐོགས་ན་བསམ་ནས་ནི་ང་ཚོ་དེ་ཚོགས་པ་དེ་དང་པོ་དེ་ནས་བཙུགས་རེད་ལ། ད་ལྟའི་ཆར་ལྕགས་པོ་རིའི་དྲན་རྟེན་བོད་སྨན་སློབ་གཉེར་ཁང་འདིའི་ཁྱབ་ཁོངས་ས་ལུ་ག་རར་སྨན་སྦྱོར་ཁང་གསར་པ་ཞིག་དང་ཡན་ལག་སྒོ་བསྟེན་སྨན་ཁང་ལྔ་ལྷག་ཡོད་པ་རེད། རྒྱ་གར་བྱང་ཤར་རྡོ་རྗེ་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་ཀྱི་སྲོལ་རྒྱུན་དང་དེང་དུས་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལས་རིམ་ནང་སུད་སི་ནང་བཅའ་བཞུགས་གླུ་པ་རྣམ་གླིང་བློ་ལྡན་ལགས་ཀྱིས་བཏང་གནང་བའི་གླུ་གཞས་ཕོ་རོག་དཀར་པོ་སྤྱན་འབུལ་ཞུས་རྗེས། ཐེངས་འདིའི་ང་ཚོའི་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་དུས་རྟག་ཏུ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས། This is how it is.